ལྷག་དཀར་བཟང་བཀའ་སློབ་སྙིང་གི་ནོར་བུ་ལས། ལེ་ཚན་48་ཀློག་འདོན་ཞུ་གི་ཡིན། ཕྱི་ལོ་1998གསུམ་བཅུའི་དུས་དྲན་ཐེངས་39པའི་ཐོག་ཡོངས་ཁྱབ་ཏུ་བསྩལ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན། ཁོར་ཡུག་སྲུང་སྐྱོབ་དང་འཛམ་གླིང་ཁེ་ཕན། བོད་ས་མཐོའི་ཁོར་ཡུག་རྒྱུ་རྐྱེན་ཆེ་བའི་ཁུལ་དེའི་བྱ་གཞག་ལ་ཡིད་གཟབ་དགོས་པའི་འབོད་སྐུལ་ལོ་མང་གོང་ནས་རིམ་པར་བྱས་ཡོད། དེའང་བོད་གཅིག་པུའི་ཁེ་ཕན་ཆེད་མིན་ཏེ། བོད་ནང་ཁོར་ཡུག་གི་གནས་སྟངས་འགྱུར་ལྡོག་ཆེན་པོ་བྱུང་ན་རྒྱ་ནག་གི་ཡུལ་གྲུ་མང་པོ་དང་ཉེ་འཁོར་རྒྱལ་ཁབ་གཞན་དག་ལའང་གནོད་སྐྱོན་ཡོང་རྒྱུར་བརྟེན། འབོད་སྐུལ་དེ་ལྟར་བྱས་པ་ཡིན། འོན་ཀྱང་བློ་ཕམ་ཞིག་ལ་སྔ་ལོ་རྒྱ་ནག་ནང་ཁུལ་ཆུ་ལོག་ཆེན་པོ་མ་བྱུང་བར་རྒྱ་ནག་གི་འགོ་ཁྲིད་ཚོས་གནད་དོན་འདི་ལ་དོ་སྣང་བྱས་མ་སོང་། ད་ཆ་བོད་ཀྱི་ས་ཁུལ་ཁག་ལ་ཤིང་ནགས་གཅོད་དེ་མཚམས་འཇོག་དགོས་པའི་བཀའ་ཁྱབ་བཏང་བ་ལ་དགའ་བསུ་ཞུ་རྒྱུ་དང་། ད་དུང་ཡང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཆེད་དུ་ལས་དོན་ཁག་མང་སྒྲུབ་རྒྱུའི་རེ་བ་ཡོད། ཐུགས་རྗེ་གནང་།